བདེ་ལེགས་ཞུ་གི་ཡིན། ད་དེ་རིང་འདི་ཨ་ནི་དྲ་ཐོག་གི་འཛིན་གྲྭ་ཐེངས་17པ་དེ་རེད། ད་ཐེངས་17པ་དེ་རེད་ལ་སུམ་ཅུ་པའི་གཞུང་འཆད་ཁྲིད་བྱེད་ཡག་གི་ཉི་མ་མཐའ་མ་དེ་རེད། ད་ཕལ་ཆེར་ཉི་མ་17ཅིག་གི་ནང་ལོགས་ལ་ད་ང་རང་ཚོ་སུམ་ཅུ་པའི་སྐོར་ལ། ད་ཚོགས་ཐེངས་རྗེས་མ་དེ་ཡིན་ན་རྟགས་འཇུག་སྐོར་ལ་ད་གང་ཅིའི་དུས་སུ་སྦྱངས་པ་རེད། དེ་གི་ཚོགས་ཀྱི་ནང་ལོགས་ནས་ད་སུམ་ཅུ་པ་སྐབས་སུ་བབ་པ་ད་ལྟ་སུམ་ཅུ་པའི་སྐོར་དེ་ངས་སྐར་མ་5ཙམ་ཅིག་གི་ནང་ལོགས་ལ་བསྐྱར་སྦྱོང་ཟེར་ནས་འདྲ་འདུག་ཚུལ། དྲན་གསོ་ཞིག་བཏང་གི་ཡིན། དེ་ཡང་ད་སུམ་ཅུ་པ་ཟེར་ནས་ང་ཚོ་བོད་ཀྱི་སྐད་ཡིག་ནང་ལོགས་ལ་སྐད་ཡིག་ག་འདྲས་ཅིག་ཡིན་ནའི་རེད། སྤྱིར་བཏང་ད་ཡིན་ན་ཡང་ད་ལྷག་པར་དུ་ཡང་བོད་པའི་སྐད་ཡིག་ནང་ལོགས་ལ་གལ་ཆེ་ཤོས་གསུམ་ཡོད་རེད། གསུམ་པོ་དེའི་ནང་ལོགས་ནས་དང་པོ་དེ་ག་རེ་རེད་ཟེར་ན་མིང་གི་སྐོར་ཟེར་ཡ་དེ་རེད། མིང་གི་ཚོགས་ཟེར་གི་རེད། གཉིས་པ་དེ་ག་རེ་ཟེར་གི་རེད་ཟེར་ན་ཕྲད་རྣམ་དབྱེ་གི་ཚོགས་ཟེར་གི་རེད། གསུམ་པ་དེ་ག་རེ་ཟེར་གི་རེད་ཟེར་ན་བྱ་བའི་ཚོགས་ཟེར་གི་རེད། དེ་ཚོ་གསུམ་ལ་ཚོགས་གསུམ་ཟེར། ཚོགས་གསུམ་ཟེར་དུས་མིང་གི་ཚོགས། ཕྲད་རྣམ་དབྱེ་གི་ཚོགས། བྱ་བའི་ཚོགས་ཟེར་བྱས་ནས་འོ་དེ་འདྲས་ལ་ཚོགས་གསུམ་ཟེར་བྱུང་བ་རེད། ད་སྐད་ཡིག་ག་འདྲས་ཅིག་ཡིན་ནའི་རེད། སྐད་ཆ་བཤད་པའི་སྐབས་ལ་དེ་ཚོ་གསུམ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། དེ་ཚོ་གསུམ་བེད་སྤྱོད་བྱེད་པ་ལ་བརྟེན་ནས་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐོག་མར་མིང་གི་ཚོགས་དེ་བསྟན་པ་བྱེད་པ་ལ་དག་ཡིག་གི་གཞུང་ཟེར་ཡ་དེ་རེད། ཕྲད་རྣམ་དབྱེ་གི་རྣམ་གཞག་སྟོན་པ་བྱེད་པ་ལ་སུམ་ཅུ་པའི་གཞུང་ཟེར་ཡ་དེ་རེད། བྱ་ཚིག་གི་རྣམ་གཞག་སྟོན་པ་བྱེད་པ་ལ་རྟགས་ཀྱི་འཇུག་པའི་གཞུང་ཟེར་ཡ་དེ། ད་གཞུང་གསུམ་པོ་དེ་ལ་ཡ་སུམ་རྟགས་དག་གསུམ་ཟེར་གྱི་འདུག་བ། སུམ་རྟགས་དག་གསུམ་ཟེར་བྱས་ནས། སུམ་རྟགས་དག་གསུམ་གྱི་བརྗོད་བྱ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སུམ་ཅུ་པའི་བརྗོད་བྱ་ཕྲད་དང་རྣམ་དབྱེ། རྟགས་འཇུག་གི་བརྗོད་བྱ་བྱ་ཚིག་དག་ཡིག་གི་བརྗོད་བྱ་མིང་། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་ལ་སུམ་རྟགས་དག་གསུམ་ཟེར་ནས་ང་ཚོ་ཡོངས་གྲགས་ཀྱི་སྦྱངས་ཏེ་དེ་དེའི་སྦྱང་གི་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་སུམ་ཅུ་པའི་སྐོར་དེ་རེད། སུམ་ཅུ་པའི་གི་སྐོར་དེ་ཡིན་ན་སུམ་ཅུ་པའི་གི་བརྗོད་བྱ་དེ་ཕྲད་དང་རྣམ་དབྱེ་གི་སྐོར་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སུམ་ཅུ་པའི་གི་གཞུང་དེ་མར་བཤད་ཡོང་དུས་ཙམ་པ་ལ་ད་ག་འདྲས་བྱས་ནས་བཤད་ཡོད་རེད་ལབ་པ་ཡིན་ན། ད་བཤད་སྟངས་དེ། དང་པོ་དང་པོ་ཡིན་ན་མཚན་གྱི་དོན་ཟེར་བརྗོད་པ། རྒྱ་གར་སྐད་ཐོག་ནས་སྨོས་པ། བོད་སྐད་ཐོག་ནས་སྨོས་པ་ཟེར་བྱས། གཉིས་པ་དེ་ལ་མཆོད་བརྗོད་ཡོད་པ། མཆོད་བརྗོད་དེ་ལ་མཆོད་པ་བརྗོད་ས་གི་ཡུལ་དེ་ལ་བཞི་ཡོད་པ། དཀོན་མཆོག་ལ་མཆོད་པ་བརྗོད་པ། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ། རྟག་ཞི་བ་ལ་མཆོད་པ་བརྗོད་པ། བླ་མ་ལ་མཆོད་པ་བརྗོད་པ་ཟེར་ནས་མཆོད་པ་བརྗོད་པ་བཞི་ཡོད་པ། དེའི་གཞུག་གུ་དེ་ལ་བརྩམ་པར་དམ་བཅའ་བ་དེ་རེད་པ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་དེ་རེད་པ། དེའི་ཐོག་ནས་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་གཉིས་ཆ་ཚང་ཚར། དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས། ཨ་ནི། ད་དངོས་གཞི་གི་རྣམ་གཞག་དེ་མར་བཤད་ཡོང་དུས་ཙམ་པ་ལ་དང་པོ་ཡི་གེའི་སྐོར་གྱི་རྣམ་གཞག་དེ་གཅིག་བཤད་ཀྱི་རེད་པ། ཡི་གེ་ཟེར་ན་ག་རེ་ཟེར་གྱི་རེད། དབྱངས་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། སྔོན་འཇུག་ག་འདྲས་ཡོད་རེད། རྗེས་འཇུག་ག་འདྲས་ཡོད་རེད། དེ་བཤད་རེད་པ། ད་དེའི་གཞུག་གུ་དེ་ལ་ཕྲད་དངོས་གཞི་སུམ་ཅུ་པའི་བརྗོད་བྱ་དངོས་གནས་དེ་ཕྲད་ཀྱི་སྐོར་ཡིན་ཙང་ད་ཕྲད་ཀྱི་སྐོར་ལ་དངོས་གནས་བཤད་པ་བྱས་པ་ལ་ཐོག་མར། ཨ་ནི་ག་རེ་ཟེར་དགོས་རེད་པས་ཟེར་ན། སི་ཏུ་པཎ་ཆེན་དང་སི་ཏུ་ཞལ་ལུང་ལ་གཞི་བཞག་བྱས་ནས་ས་བཅད་དེ་མར་དྲངས་པ་ཡིན་ན། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་གི་ས་བཅད་གཅིག་སྡེ་ཚན་གཅིག་ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་གི་སྡེ་ཚན་གཅིག་བྱས་ནས་ད་སྡེ་ཚན་མི་འདྲ་བ་གཉིས་ཡོད་པ། གཉིས་ཡོད་པའི་ནང་ལོགས་ནས་དང་པོ། ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད། ཕྲད་གཞན་དབང་ཅན་བཞི་དེ་བསྟན་གྱི་ཡོད་པ། ཕྲད་གཞན་དབང་ཅན་བཞི་དེ་ག་རེ་རེད། སླར་བསྡུ། རྫོགས། ག་རེ་ཟེར་དགོས་རེད། ལྷག་བཅས། རྒྱན་སྡུད། འབྱེད་སྡུད། འོ་དེ་གའི་བཞི་དེ་ལ་ཡང་ཕྲད་གཞན་དབང་ཅན་བཞི་ཟེར་ཡོད་པ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་བཤད་ཀྱི་རེད་ཟེར་དུས་ཙམ་པ་ལ་རྣམ་དབྱེ་བརྒྱད་དེ་བཤད་ཀྱི་རེད་པ། རྣམ་དབྱེ་དང་པོ་དེ་དངོས་སུ་བསྟན་ཡོད་མ་རེད། སླར་བསྡུ་བསྟན་པའི་ཞོར་ལ་ཡང་རྣམ་དབྱེ་དང་པོ་དེ་བསྟན། དེ་ནས་དེའི་གཞུག་གུ་དེ་ལ་ལ་དོན་གྱི་རྣམ་དབྱེ་བསྟན། དེའི་གཞུག་གུ་དེ་ལ་ཨི་ལྡན་གྱི་རྣམ་དབྱེ་བསྟན། དེའི་གཞུག་གུ་དེ་ལ་ཨ་ནི་ནས་ལན། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་རྣམ་གཞག་བསྟན་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་རྣམ་དབྱེ་བརྒྱད་པ་འབོད་སྒྲ། འོ་དེ་འདྲས་དེ་སྟོན་བྱས་ནས་དེ་གས་ཡོངས་སུ་རྫོགས་པ་དེ་ས་བཅད་སྡེ་ཚན་ག་བ་ན་ཁེ་ཊི་གོ་རི་ག་བ་ན་ལ་ཚུད་ཀྱི་ཡོད་རེད་ལབ་པ་ཡིན་ན་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་སྡེ་ཚན་དེ་ནང་ཚུད་ཀྱི་ཡོད་པ། ད་དེ་གས་དེ་བསྐྱར་སྦྱོང་ལ་ད། ད་དེ་འདྲ་ཡིན་པ་ཡིན་ན། སྡེ་ཚན་དང་པོ་དེ་ཚར་ནས་སྡེ་ཚན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་དེ་རེད་པ། དེའི་ནང་ལོགས་ལ་ཕྲད་དྲུག་ཡོད་རེད། ཕྲད་དྲུག་ཀ་ཕྲད་རང་དབང་ཅན་ཁོ་ན་རེད། དང་པོ་ནི་སྒྲ། ནི་སྒྲ་དེའི་འཇུག་ས་དེ་ལ་གཉིས། ནི་ནི་ག་དང་ལྡན་པའི་སྒྲ། དང་། ཨ་ནི་དེའི་གཞུག་གུ་དེ་ལ་དང་སྒྲ། དང་སྒྲ་དེ་འཇུག་ས་དེ་ལ་ལྔ། དེའི་གཞུག་གུ་དེ་ལ་དེ་སྒྲ། དེ་སྒྲ་དེ་འཇུག་ས་དེ་ལ་དགུ། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྤྱི་སྒྲ། སྤྱི་སྒྲ་དེ་གི་ཡིན་ན་ག་ང་གང་རེད་དེ། ཡིན་ན་ཡང་དེའི་གཞུག་གུ་དེ་ལ་ཅི་ཅི་སུ་གང་ཟེར་བྱས་ནས་འཇུག་ས་ཡོད་པ། དེའི་ནང་ལོགས་ནས་ཡང་ཞིག་སྟེ་ལྷན་སྒྲ་ཤི་ལ་ཅི། སྙན་ཚིག་ལྟ་ཞིང་སྐད་ལ་ཅི། སུ་ནི་གང་ཟག་གང་དགོས་ལའོ་ཟེར་བྱས་ནས་བེད་སྤྱོད་བཏང་དང་། དེའི་གཞུག་གུ་དེ་ལ་བདག་སྒྲ། ཨ་ནི་པ་པོ་ཁ་སོ་རེད། པ་པོ་བ་པོ་ཨ་ནི་མ་མོ། འོ་དེ་གས་དེ་བདག་སྒྲ། དེ་གཅིག་པུ་གཅིག་མ་ཚད་ནས་ད་དགག་སྒྲ་སྒང་ལ་སླེབས་འོང་དུས་མ་མོ་མི་མོའི་དགག་སྒྲ། མ་མོ་མི་མོའི་དགག་སྒྲ་སླེབས་འོང་དུས་ཙམ་པ་ལ་མ་དང་མི་གཉིས་ཐོག་མ། མིན་དང་མེད་གཉིས་མཇུག་ལ་འཇུག་གི་ཡོད། མ་དེ་གསལ་བྱེད་བར་གྱི་གསལ་བྱེད་ལ་ཡང་འཇུག་གི་ཡོད་པ། དེ་གས་དེ་ཆ་ཚང་གཅིག་ཁ་སང་ཞུས་ཚར་བ་ཡིན། ད་ལྟ་དེའི་སྒང་ལ་ངས་ཏོག་ཙམ་སྣོན་པ་འདྲ་པོ་ཅིག་ལ་ང་ཚོའི་ཡི་གེ་བྲིས་དུས་མང་ཆེ་ཤོས་དེ་ལ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་འཁྲུག་གི་ཡོད་པ་ཡིན་ཚུལ། ཨ་ནི་ཁ་སང་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་གྲ་རྒྱས་པོ་བྱས་ནས་དཔེ་བརྗོད་དང་བཅས་པ་ཞུས་ཚར་བ་ཡིན། ད་འདི་འདྲས་བྱས་འོང་དུས་སུམ་ཅུ་པའི་གི་རྣམ་གཞག་གི་ནང་ལོགས་ནས་ཕྲད་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་ལེགས་པར་གྲུབ་པ་རེད། ད་བྱས་ན་ད་སུམ་ཅུ་པའི་གི་མཇུག་ལ་ཡང་ག་རེ་ཟེར་དགོས་རེད། གདམས་ངག་བརྗོད་པའི་མཇུག་བསྡུ་བ་ཟེར་ནས་ད་དེ་རིང་ང་ཚོ་མཇུག་བསྡུ་ཡག་གི་མཚམས་དེ་ལ་སླེབས་བསྡད་ཡོད་རེད། ཨོ་ཡ། མཇུག་བསྡུ་ཡག་གི་མཚམས་དེ་ལ་སླེབས་ཡོང་དུས་ད་ཐོག་མ་དེ་ལ་རེད་ད། དང་པོ་ཚིགས་བཅད་སྦྱོར་བའི་མན་ངག་བཤད་པ་ཟེར་བྱས། དེ་ལ་ཨ་ནི་ཚིག་རྐང་གསུམ་འདུག་བ། ད་འདི་ཆ་ཚང་བྲིས་ཐུབ་ཀྱི་མི་འདུག་སོ་སོ་སུམ་ཅུ་པའི་རྩ་བ་ཡོད་ན་དེ་རེད། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཅུང་ཟད་བསྡུས་པ་ཡོད་ན་ཡང་དེར་ནི་དེ་བཞིན་སྦྱར་བར་བྱ། འོ་དེ་རེད། དེ་ཚིག་དེ་ཡང་གནད་འགག་ཆེན་པོ་འདྲ་པོ་ཅིག་རེད། ད་བྱས་ན། སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་རྣམ་གཞག་དེ་འདྲའི་སྦྱང་དགོས་རེད། སྦྱངས་ནས་བེད་སྤྱོད་ག་རེ་ཡོད་རེད། ཨ་ནི་དེ་འདྲའི་ལབ་འོང་དུས་བེད་སྤྱོད་དེ་ག་འདྲ་རེད་ཟེར་ན། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ཟེར་དུས་ཙམ་པ་ལ། ད་ང་ཚོ་སུམ་རྟགས་ཚང་མ་སྦྱངས་ཚར་རེད། སྦྱངས་ཚར་བའི་གཞུག་གུ་དེ་ལ། སོ་སོ་གི་དེབ་དེ་འདྲ་ཀློག་གི་ཡོད་ནའི་རེད། དཔེ་ཆ་དེ་འདྲ་ཀློག་གི་ཡོད་པ་ཡིན་ནའི་རེད། སྒྲུང་དེ་འདྲ་ཀློག་གི་ཡོད་ནའི་རེད། རྩ་བ་དེ་འདྲ་ཀློག་ལ་སྐྱོར་གི་ཡོད་པ་ཡིན་ནའི་རེད། གང་ལྟར་ག་འདྲས་ཤིག་སྐྱོར་གི་ཡོད་པ་ཡིན་ན་ཡང་ལམ་སང་ཚིག་རྩ་བ་དེ་གས་དེ་ཚིགས་བཅད་ནང་ལ་མདོར་བསྡུས་མདོར་བསྡུས་བྱས་ནས་ལབ་ཡོད་པ་དེ་གས་དེ་སོ་སོའི་སུམ་རྟགས་དེ་འདྲས་སྦྱངས་ཡོད་པ་ཡིན་ཙང་དེ་གས་དེ་ལ་ཚིག་འགྲེལ་རྒྱག་ནས་ཚིགས་སུ་བཅད་པ་དེ་གས་དེ་མར་འགྲེལ་བཤད་རྒྱག་ཡ་དེ་ལ་མཁས་པོ་ཆགས་ཀྱི་རེད། ད་འདི་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་སུམ་རྟགས་ཀྱི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་པས་ནི། ཨ་ནི་ཕྲད་དང་རྣམ་དབྱེ་གི་རྣམ་གཞག་ད་ག་ནང་བཞིན་གྱི་ཕྲད་འདི་ཕྲད་གཞན་དང་གཞན་དག་གི་སྦྱོར་ཚུལ་དེ་གས་དེ་གྲ་རྒྱས་པོ་བྱས་ནས་སྦྱངས་ཡོད་པ་ཡིན་དུས་དེ་གས་དེ་དངོས་སུ་བེད་སྤྱོད་བཏང་ཡོང་དུས་རྩ་བ་ཁག་ལ་ཚིག་འགྲེལ་རྒྱག་ཡོང་དུས་ལས་སླ་པོ་ཆགས་ཀྱི་རེད། དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། སུམ་རྟགས་མ་སྦྱང་མཁན་གྱི་མི་གཅིག་སུམ་རྟགས་སྦྱང་མཁན་གྱི་མི་གཅིག་གཉིས་ཀྱིས་དེབ་ཀློག་ཡོང་དུས་ཙམ་པ་ལ་དེབ་ཁོའི་གོ་བ་ལེན་སྟངས་འདྲ་གི་མ་རེད། རྩ་བ་ཅིག་ཀློག་ཡོང་ན་རྩ་བ་གི་གོ་བ་ལེན་སྟངས་འདྲ་གི་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་སུམ་རྟགས་ཀློག་མྱོང་མཁན་གྱི་མི་གཅིག་གིས་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་ལབ་ཡས་དེ་ཀློག་ཡོང་དུས་ཚོར་བ་སྤྲད་ཀྱི་རེད། ཉན་ཐོས་ཟེར་དུས་ཙམ་པ་ལ་འདི་གི་གང་ཟག་དེ་ཡིན། ཞི་བ་འཚོ་བ་ཟེར་དུས་ཁོ་རང་ཚོ་གི་ཞི་བ་མྱང་འདས་འཚོལ་མཁན་དེ་ཡིན། ཀུན་ཤེས་ཟེར་ཡ་དེ་གཞི་ཤེས་ལ་གོ་གི་ཡོད། དེ་གིས་ཁྲིད་ཀྱི་ཡོད་པ། དེ་གིས་ག་བ་ལ་ཁྲིད་ཀྱི་ཡོད་ཟེར་ན་ཉེར་ཞི་ལ་ཁྲིད་ཀྱི་ཡོད་པ། ཉེར་ཞི་ཟེར་ན་ཐར་པ་ལ་ཟེར་གྱི་རེད། ཟེར་ཉེར་ཞིར་ཟེར་ནས་ར་དེ་བྲིས་ཡོད། ར་དེ་ལ་དོན་རེད། ཐར་པ་ལ་ཁྲིད་པར་མཛད་པ། དེ་འདྲས་བྱས་ནས་ཕར་ཚིག་འགྲེལ་ལས་སླ་པོ་བྱས་ནས་རྒྱབ་ཐུབ་ཀྱི་ཡོད་རེད། ག་རེ་བྱས་ནས་རྒྱབ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན་སུམ་རྟགས་ཀྱི་ནང་ལོགས་ལ་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཡག་པོ་སྦྱངས་པ་ཡིན་ཙང་ཚིགས་སུ་བཅད་པའི་བསྡུས་པ། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཅུང་ཟད་བསྡུས་པ། དོན་དག་བསྡུས་བསྡུས་བྱས་ནས་བཀོད་ཡོད་པ་ཡིན་ན་ཡང་དེ་གས་དེ་འགྲེལ་བཤད་ལས་སླ་པོ་བྱས་ནས་རྒྱབ་ཐུབ་ཀྱི་རེད། དེ་གཅིག་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ད་རྗེས་འཇུག་གི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་དེ་རྣམ་གཞག་སྟོན་པ་བྱས་པ་ལ་ཤོ་ལོ་ཀ་གཅིག་ལྷག་ཙམ་ཡོད་རེད། དེ་ག་རེ་རེད་ཟེར་ན། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དམ་གསུམ་འབྲེལ་ཡོད། ཨཱ་ལི་བཞི་ལས་གང་ལྡན་ཡང་། རྗེས་འཇུག་གཅིག་པུ་མ་ཞུགས་ན། མིང་གཞན་སྦྱོར་བ་ཡོད་མི་སྲིད། དེ་རེད། ད་འདི་ཁ་སང་སྔོན་མ་ལ་ངས་འགྲེལ་བཤད་ཞུས་ཚར་བ་ཡིན། རྗེས་འཇུག་ཟེར་ཡ་དེ་ག་རེ་བྱས་ནས་བོད་པའི་སྐད་ཡིག་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། རྗེས་འཇུག་གང་ཡང་རུང་བ་ཞིག་མ་ཞུགས་ན་ཁོ་མིང་ཆགས་རོགས་བྱེད་ཀྱི་ཡོད་མ་རེད། མིང་ཆགས་རོགས་མ་བྱས་པ་ཡིན་ན་ཚིག་ལས་རོགས་བྱེད་ཀྱི་ཡོད་མ་རེད། ཚིག་ལས་རོགས་མ་བྱས་པ་ཡིན་ན་བརྗོད་པ་ལས་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བརྗོད་པ་ལས་པ་ལ་ཚིག་དགོས། ཚིག་ལས་པ་ལ་མིང་དགོས། མིང་ལས་པ་ལ་རྗེས་འཇུག་ཡིན་གཅིག་མིན་གཅིག་དགོས་རེད། རྗེས་འཇུག་མེད་པ་ཡིན་ན་མིང་བྱས་ནས་ཆགས་ཀྱི་ཡོད་མ་རེད། ཨོ། ཨ་ནི་མིང་ཡིན་ན་རྗེས་འཇུག་ཡོད་དགོས་རེད་པས། ཨ་ནི་ང་ཚོ་ཁ་ལ་ཟ་ཟེར་ཁ་ཡོད་པ། ཨ་ནི་ཁ་ལ་ཟ་ཟེར་གི་ཁ་ཅིག་འདུག་བ། ཨ་ནི་དེ་ལ་རྗེས་འཇུག་མི་འདུག་བ། ད་མིང་རེད་བ། ཁ་ཟེར་དུས་མིང་རེད་བ། རེད་བ། ཨོ་དེ་འདྲའི་ལབ་པ་དེ་ཨ་ནི་མ་ཟེར་ཡ་བརྗོད་ར། ཨ་མ་ལ་མ་ཟེར་ཡ་དེ། དེ་ལ་རྗེས་འཇུག་མི་འདུག་བ། ཨ་ནི་མིང་རེད་བ་ཟེར་ན། ད་ཏན་ཏན་རང་དེ་ལ་རྗེས་འཇུག་ཡོད་རེད། ག་རེ་ཡོད་རེད་ལབ་པ་ཡིན་ན་ཁ་ཁ། མ་མ་ཟེར་བྱས་ནས་ཞོར་ལ་ཡ། ཨ་ནི་དངོས་སུ་མ་བྲིས་པ་རེད་མ་གཏོགས་རྗེས་འཇུག་འ་ཅིག་ཡོད་པ་རེད། གང་ཡིན་བྱས་ནས་ལབ་པ་ཡིན་ན། ཀ་ཁ་ག་ང་ཟེར་ཡ་གི་ཁ་དེ་ལ་རྗེས་འཇུག་ཡོད་མ་རེད། ཁ་ལ་ཟ་ཟེར་ཡ་གི་ཁ་དེ་ལ་རྗེས་འཇུག་ཡོད་རེད། ག་ཡིན་ཟེར་ན། ཀ་ཁ་ག་ང་ཞེས་པའི་ཁ་དེ་གསལ་བྱེད་ཀྱི་ཡི་གེ་རེད། ཁ་ལ་ཟ་ཟེར་ཡ་གི་ཁ་དེ་མིང་གཞི་རེད། ག་སོགས་རེད། མིང་རེད། དེ་འདྲ་ཡིན་པ་ཡིན་དུས་འོ་ཡ་རྗེས་འཇུག་ཡོད་རེད་ཟེར་བྱས་ནས་འོ་དོན་དག་འདི་ལབ་ཀྱི་ཡོད་རེད། ཡང་རྗེས་འཇུག་ཆ་ཚང་ལ་རྗེས་འཇུག་ཡོད་དགོས་རེད་ཟེར་དུས་ཨའོ་རྗེས་འཇུག་མེད་མཁན་དེ་འདྲ་འདུག་བསམ་གྱི་རེད་བ། དེ་རྗེས་འཇུག་དངོས་སུ་མ་བྲིས་པ་རེད་མ་གཏོགས་རྗེས་འཇུག་ཡོད་རེད། འོ་དེ་དུམ་བུ་གཅིག་རེད། ད་དེའི་གཞུག་གུ་དེ་ལ། རྗེས་འཇུག་གི་སྦྱོར་བ་དེ་གལ་ཆེན་པོ་ཡིན་པའི་སྐོར་རེད། རྗེས་འཇུག་10་ཡི་དོན་བཤད་ན་ཟེར་ཡ་ཞིག་འདུག་བ། དེའི་འོག་དེ་ལ། རྗེས་འཇུག་ཤེས་པའི་དགོས་པ་བསྟན་པ། རྗེས་འཇུག་10་ཡི་དོན་བཤད་ན། འབྲི་དང་ཀློག་དང་བཤད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། གཞན་ཡང་རྗེས་འཇུག་བཤད་པ་ཡི། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་བཤད། ལབ་འདུག་བ། འོ་དེ་རེད། དེ་ག་རེ་ཟེར་དགོས་ཟེར་ན་རྗེས་འཇུག་10་ཡི་སྦྱོར་བ་ཟེར། རྗེས་འཇུག་10་ཡི་སྦྱོར་བ་ཟེར་དུས་ཙམ་པ་ལ་ད་ངས་གང་ལྟར་ན་ཕ་མ་ར་ལ་ས་ན་རྗེས་འཇུག་10་ཤེས་ཀྱི་ཡོད། ད་ཡིན་ན་ད་ཚང་མ་ཤེས་ཚར་ཡིན་ཟེར་དགོས་མ་རེད། རྗེས་འཇུག་10་ཡི་སྦྱོར་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་འཇུག་འཇུག་པའི་རྗེས་སུ་ཁོ་རང་གི་གཞུག་གུ་དེ་ལ་ཕྲད་དང་རྣམ་དབྱེ་ག་རེ་དང་ག་རེ་འདྲེན་དང་མ་འདྲེན་གྱི་རྣམ་གཞག་ཆ་ཚང་བ་ཅིག་ལ་རྗེས་འཇུག་གི་སྦྱོར་བ་ཟེར་དགོས་རེད། མ་གཏོགས་གང་ལྟར་ན་མ་ར་ལ་ས་རྣམས་རྗེས་འཇུག་10་དེ་ཤེས་ཡ་དེ་ལ་ཟེར་གྱི་ཡོད་མ་རེད། རྗེས་འཇུག་10་ཡི་སྦྱོར་བ་ཟེར་དུས་ཙམ་པ་ལ། རྗེས་འཇུག་10་ཡི་བྱ་བ་དང་གཙོ་བོར་འབྲེལ་བའི་ཕྲད་དང་རྣམ་དབྱེ་གི་དོན་ལ་མཁས་པ་དེ་ལ་རྗེས་འཇུག་10་ཡི་སྦྱོར་བ་ཤེས་པ་ཟེར་བ་རེད། གང་ཡིན་ཟེར་ན་ཕྲད་དང་རྣམ་དབྱེ་ཡོངས་སུ་རྫོགས་པ་དེ་རྗེས་འཇུག་ལ་ལྟོས་ཀྱི་ཡོད་རེད། བྱ་ཚིག་ཕལ་དུས་གསུམ་ཟེར་ཡ་དེ་སྔོན་འཇུག་ལ་ལྟོས་ཀྱི་ཡོད་རེད། གཙོ་བོ་བྱས་ནས། གཙོ་བོ་བྱས་ན་དུས་གསུམ་ཟེར་ཡ་དེ་སྔོན་འཇུག་ལ་ལྟོས་ཀྱི་ཡོད་རེད། ཕྲད་དང་རྣམ་དབྱེ་ཟེར་ཡ་དེ་རྗེས་འཇུག་ལ་ལྟོས་ཀྱི་ཡོད་རེད། འོ་ཡ་དེ་རེད། དེ་འདྲ་ཡིན་ཙང་རྗེས་འཇུག་10་ཡི་སྦྱོར་བ་ཕྱེ་ནས་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་གའི་དེ་གྲ་རྒྱས་པོ་བྱས་ནས་ཤེས་སོང་ན། སོ་སོ་གིས་མར་ཡི་གེ་ཅིག་མར་བྲིས་ཀྱི་ཡིན་ན་ཡང་འདྲ། མི་གཞན་པས་ཀྱིས་བྲིས་སྐྱོར་ཅིག་སོ་སོ་ཀློག་གི་ཡོད་པ་ཡིན་ན་ཡང་འདྲ། ཡང་གཞུང་གི་དོན་དག་ཅིག་མར་བཤད་ཀྱི་ཡོད་ན་ཡང་འདྲ། འབྲི་དང་ཀློག་དང་བཤད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་ཟེར་དུས་ཙམ་པ་ལ་སྔ་མ་དང་ཕྱི་མ་གཉིས་མཚམས་སྦྱོར་བྱེད་ཡ། ཕྱི་མ་དང་ཨ་ནི་ཕྱི་མའི་ཕྱི་མ་གཉིས་འབྲེལ་བ་མཐུད་ཡ། འོ་དེ་གས་དེ་མཁས་པ་ཞིག་ཆགས་ཀྱི་རེད། གང་ཡིན་ཟེར་དགོས་རེད་ཟེར་དུས་ཙམ་པ་ལ་རིག་གནས་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན་དཔེ་ཆ་དེ་ལ་འགྲེལ་བཤད་རྒྱག་རོགས་ནས་འགྲེལ་བཤད་ཡག་པོ་ཞིག་རྒྱག་ཐུབ་ཀྱི་རེད། རིག་གནས་མ་ཤེས་མཁན་མི་གཅིག་གིས་དཔེ་ཆ་ལ་འགྲེལ་བཤད་རྒྱག་རེད་བ། རྡོབ་རྡོབ་རྡོབ་འདྲ་བོ་ཅིག་མ་གཏོགས་གནད་འགག་ཡོད་རྒྱུ་འདྲ་བོ་ཞེ་དྲག་བཤད་ཐུབ་ཀྱི་མ་རེད། འབྲེལ་བ་ཡག་པོ་བཟོ་ཐུབ་ཀྱི་མ་རེད། བྱས་ཙང་རིག་གནས་ཡག་པོ་ཤེས་པ་ཡིན་ན་མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། ཨ་ནི་འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། སྔ་མ་དང་ཕྱི་མ་གཉིས་འབྲེལ་བ་བཟོ་ཡ་དེ་ལ་ཧ་ཅང་གི་མཁས་པ་ཆགས་ཀྱི་རེད། དེ་གཅིག་རེད། ད་དེ་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། གཞན་ཡང་རྗེས་འཇུག་བཤད་པ་ཡི། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་བཤད་ཟེར། ད་དེ་གལ་ཆེ་ཤོས་རེད། ང་ནི་དགའ་ཤོས་དེ་གཅིག་ཡིན། འདི་ཚིག་འདི་བློ་ལ་ཞོག་ལྟ་ན་ཡག་པོ་ཡོད་རེད། ད་རྗེས་འཇུག་10་གི་སྦྱོར་བ་ཟེར་ན་འདྲ་འདུག་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཡག་པོ་ཅིག་ཤེས་སོང་ན་ཁེ་ཕན་ག་རེ་ཡོད་རེད་ལབ་པ་ཡིན་ན། དོན་གྱི་སྦྱོར་བ་མ་མཐོང་ཡང་དོན་དང་མཐུན་པའི་སྦྱོར་བ་བཤད། ད་ཁྱེད་རང་ལག་པ་ལ་ཡང་སྤྱོད་འཇུག་འདྲ་བོ་ཅིག་སྤྲད། ཡང་མིན་ན་རྒྱུད་བླ་མ་སོགས་འདྲ་བོ་ཅིག་ལག་པ་ལ་རག་སོང་ན། དཔེ་ཆ་ཅིག་ལག་པ་ལ་རག་སོང་ན། ཡང་མིན་ན་ཤེས་རབ་སྙིང་པོ་སོགས་འདྲ་ཅིག་ལག་པ་ལ་རག་སོང་ན། ཡང་མིན་ན་ཆུང་ཙག་ང་ཚོ་གི་ནམ་རྒྱུན་སྐྱོར་བསྡད་ཡ་གི་ཚད་མའི་ཡོན་ཏན་སོགས་འདྲ་བོ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་ལུགས་སོགས་འདྲ་བོ་ཅིག་ལག་པ་ལ་རག་སོང་ན། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར་ཟེར་ལབ་འོང་དུས་ཙམ་པ། དེ་ལ་ཚིག་འགྲེལ་འདྲ་བོ་འགྲེལ་བཤད་འདྲ་བོ་དགོས་འདུག་ཡ། ལྟ་དགོས། འགྲེལ་བཤད་འཚོལ་ག་འགྲོ་དགོས་མ་རེད། དོན་གྱི་སྦྱོར་བ་མ་མཐོང་ཡང་འགྲེལ་བཤད་འདྲ་བོ་གང་ཡང་མཐོང་མ་སོང་ན་ཡང་རང་ཉིད་ཀྱི་ངོས་ནས་དེ་ལ་འགྲེལ་བཤད་རྒྱབ་ཐུབ་མཁན་ཆགས་ཀྱི་རེད། ག་དུས་ཆགས་ཀྱི་རེད་ལབ་ན་རྗེས་འཇུག་10་ཡི་སྦྱོར་བའམ་ཨ་ནི་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་སོང་ན་རང་ཉིད་ཀྱི་ངོས་ནས་དེ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་བ་རེད། འདི་ཁྱེད་རང་ཚོ་ཚོད་ལྟ་བྱས་ཏེ་ཧ་གོ་གི་རེད། རིག་གནས་ཡག་པོ་ཤེས་མཁན་ཅིག་གི་མི་གཅིག་གིས་ལ་དཔེ་ཆ་ཅིག་སྤྲད། སྔས་མ་རྩ་བ་ཉིད་ནས་ལྟ་མ་མྱོང་ན་སྤྱོད་འཇུག་བཟོ་འདྲ་ཅིག་སྤྲད། ཨ་ནི་རིག་གནས་སྤྱད་ནས་སྦྱང་མ་མྱོང་མཁན་གྱི་མི་གཅིག་ལ་ཡང་སྤྱོད་འཇུག་ཅིག་སྤྲད་དང་། རིག་གནས་སྦྱང་མྱོང་མཁན་གྱི་མི་དེ་གིས་སྤྱོད་འཇུག་དེ་འགྲེལ་པ་གང་ཡང་ལྟ་མ་དགོས་པའི་ཐོག་ནས་བརྒྱ་ཆ་40་50་ཅིག་གོ་བ་རག་གོ། དེ་ག་ཅི་རག་གོ་རེད། རྗེས་འཇུག་10་ཡི་སྦྱོར་བ་ཤེས་པ་དེ་བཀའ་དྲིན་རེད། འོ་དེ་དུམ་བུ་གཅིག་རེད། ལགས་སེ། དེ་ནས་དེ་གཞུག་གུ་དེ་ལ་ད་དོན་གྱི་ཐོག་ཏུ་ཨ་ནི་དབབ་ཚུལ་དེ་བཤད་ཀྱི་ཡོད་རེད། ཤོ་ལོ་ཀ་གཅིག་ཡོད་རེད། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ། འོ་དེ་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ད་འདི་གི་མ་དཔེ་བརྗོད་བཞག་ཡ་གི་ཡོད་མ་རེད། ད་འགྲེལ་བཤད་མདོར་བསྡུས་མདོར་བསྡུས་རེད། གཞུང་འགྲེལ་བཤད་རྒྱག་པ་ནང་བཞིན་རྒྱག་ཡ་རེད། གཞན་ཡང་རྗེས་འཇུག་གི་སྦྱོར་བ་ལ་མཁས་པའམ་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་ལ་མཁས་པ་ཞིག་ཆགས་ཚར་བའི་གཞུག་གུ་དེ་ལ། གཞུང་གི་ལུང་གི་དོན་དག་ཡིན་ན་ཡང་འདྲ་འདུག་གཞུང་གི་ལུང་གི་དོན་དག་དེ་གི་འགྲེལ་པ་སྦྱོར་བ་དེ་འདྲ་ཡིན་ན་ཡང་འདྲ་འདུག་ཨ་ནི་བླ་མའི་གི་མན་ངག་ད་གསུམ་ཡོད་རེད། ད་ང་ཚོ་དཔེ་ཆ་དེ་འདྲ་ཞིག་ལ་ལྟ་བ་ཡིན་ན་ཐོག་མར་ག་འདྲ་བྱས་ནས་ལྟ་དགོས་རེད་ཟེར་ཡོང་དུས། ཐོག་མར་ཐོག་མ་དེ་ལ་ད་ང་ཚོ་དཔེ་ཆ་ལྟ་སྟངས་དང་ཡི་གེ་སྦྱང་སྟངས་ཏོག་ཙམ་ནོར་ཡོད། དང་པོ་འགྲེལ་པ་དང་ཨ་ནི་རྩ་བ་ལྟ་དགོས་པ་རེད་པ། དངོས་གནས་བྱེད་ཀྱི་ཡིན་ན་དང་པོ་ག་པར་ལྟ་དགོས་རེད་ཟེར་ན་ལུང་གི་དོན་རྩ་བ་དེ་ལ་ལྟ་དགོས་རེད། རྩ་བ་དེ་ལ་ལྟ་ནས། རྩ་བ་དེའི་གོ་བ་རག་གི་མི་འདུག་ན་ག་རེ་བྱེད་དགོས་རེད་ཟེར་དུས་སོ་སོ་གིས་དེའི་སྦྱོར་བའམ་དེའི་འགྲེལ་པ་ལ་ལྟ་དགོས་རེད། འགྲེལ་པ་ལ་ལྟ། རྩ་བ་དེ་ཀློག་ནས་40%གོ་བ་རག་གི་རེད། རིག་གནས་ཡག་པོ་ཤེས་ཀྱི་ཡོད་ན། ཨ་ནི་ཤེས་ཚར་བའི་ཤོག་གུ་དེ་ལ་དེའི་ཤོག་གུ་དེ་ལ་གོ་བ་མ་རག་པ་དེ་འདྲ་ཡོད་རེད་ན་100%ཡོད་རེད། རིག་གནས་གཅིག་པོ་གི་གཞུང་གི་དོན་དག་ཆ་ཚང་གོ་བ་རག་ཐུབ་ཀྱི་མ་རེད། ཨ་ནི་རག་མ་སོང་ན་ག་རེ་བྱེད་དགོས་རེད་ཟེར་ན་རྩ་བ་དེ་གི་འགྲེལ་པ་ལ་བལྟ་དགོས་རེད། སྦྱོར་བ། སྦྱོར་བ་ལ་བལྟ་ན་བརྒྱ་ཆ་ག་ཚོད་ཙམ་རག་གི་རེད་ཟེར་ན་80%རག་འགྲོ་གི་རེད། ད་དུང་ཡིན་ནའི་ཆ་ཚང་གོ་བ་ཆ་ཚང་རག་གི་རེད་པས། རྩ་བ་ཉིད་ནས་རག་གི་མ་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་མཐའ་མ་དེ་ལ་གསུམ་པ་དེ་ལ་བླ་མའི་མན་ངག་ཉན་དགོས་རེད། ཁ་ཤས་ཁ་ཤས་ལ་བླ་མ་ས་ནས་མན་ངག་ཉན་བྱིན་རླབས་ཞུས་སོ་སོའི་སྒོམ་རྒྱབ་ཉམས་ལེན་བྱེད་པའི་སྒྲུབ་པ་རྩེ་གཅིག་ཏུ་བྱས་ན་མ་གཏོགས་གཞུང་གི་དོན་དག་མ་རག་ཡ་དེ་འདྲ་ཡོད་རེད་བ། ཡང་དེ་འདྲ་ཡིན་པ་ཡིན་ཙང་མཐའ་མ་དེ་ལ་བླ་མའི་མན་ངག་དེ་ལ་སྦྱར་དགོས་རེད། དེ་འདྲའི་སྦྱར་བའི་ཐོག་ནས་ཨ་ནི་གཞུང་གི་དོན་དག་དེ་གཏན་ལ་ཕབ་དགོས་རེད། འོ་དེ་རེད། འདི་ང་ཚོ་ཡང་དཔེ་ཆ་ལྟ་མཁན་ལ་བསླབ་བྱ་ཞེ་པོ་རེད། ད་དང་པོ་རྩ་བ་དེ་ལྟ། རྩ་བ་དེ་ལྟ་ནས་གོ་བ་རག་མ་སོང་ན་འགྲེལ་པ་དེ་ལ་ལྟ། འགྲེལ་པ་ལྟ་ནས་གོ་བ་རག་མ་སོང་ན་རྒན་སར་དཔེ་ཁྲིད་འགྲོ། གདམས་ངག་ཞུས། མན་ངག་ཞུས། ཚོགས་བསགས་བྱས། སྒྲིབ་སྦྱང་བྱས། འདུག་བྱས་པ་རེད། དེ་རེད་ད། སྔོན་མ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་བོད་ལ་ཕེབས་དུས་སྐབས་ཀྱི་བོད་ཀྱི་དཔེ་ཆ་བ་དང་ཕལ་ཆེར་རྫོང་སར་བཤད་གྲྭ་གི་གྲྭ་པ་འདྲ་བོ་མིན་འགྲོ། དེ་གས་དེ་བསླབ་བྱ་གནང་ཤེས་པ་ཞིག་འདུག་བ། དཔེ་ཆ་ལྟ་དགོས་རེད། ཡིན་གཅིག་མིན་གཅིག་དཔེ་ཆ་ཡག་པོ་བྱས་ནས་ལྟ་དགོས་རེད། ཡིན་ན་ཡང་དཔེ་ཆ་ག་ཚོད་མང་པོ་ག་ཚོད་ལྟ་བ་ཡིན་ནའི་བརྒྱ་ཆ་ཁ་ཤས་ཤིག་མ་གཏོགས་གོ་བ་རག་གི་མ་རེད། ད་དེའི་གཞུག་གུ་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་སྒོམ་རྒྱག་དགོས་རེད། དེ་གསུང་གི་འདུག་ཨ། ད་སྒོམ་མ་བརྒྱབ་པ་ཡིན་ན་བརྒྱ་ཆ་5-6་ཅིག་མ་གཏོགས་ང་ཚོ་ལ་གོ་བ་རག་རོགས་བྱེད་ཀྱི་མ་རེད་གསུང་གི་འདུག་ཨ། དེ་བདེན་པ་བདེན་རྐྱང་རེད། དེ་འདྲ་ཡིན་ཙང་ལུང་གི་དོན་དང་སྦྱོར་བ་དང་བླ་མའི་མན་ངག་ལ་སྦྱར་བྱས་པའི་ཐོག་ནས་དོན་གྱི་ཐོག་གཏན་ལ་ཕབ་དགོས་རེད། དོན་དག་དེ་རེད་སོང་ཨ། ད་མཐའ་མ་མཐའ་མ་དེ་ལ་ཡ་ག་རེ་རེད་ཟེར་ན། ད་ནི་སློབ་སྦྱོང་འདི་འདྲས་བྱེད་དགོས་རེད་ཟེར་ལབ་སོང་། དང་པོ་རྩ་བ་ལ་ལྟ། རྩ་བ་ལ་ལྟ་བྱས་གཞུག་གུ་དེ་ལ་གོ་བ་མ་རག་ན་འགྲེལ་པ་ལ་ལྟ། འགྲེལ་པ་ལ་ལྟ་ནས་གོ་བ་མ་རག་ན་རྒན་སར་འགྲོ། མན་ངག་ཉན། གདམས་ངག་ཉན། དཔེ་དེ་ཚོགས་བསགས་སྒྲིབ་སྦྱོང་བྱེད། ལྟ་སྐུལ་སྦྱོར་བའི་གི་ཐོག་ནས་བརྩོན་འགྲུས་བཏོན། དཔེ་འདྲ་མི་འདྲ་བྱེད་དགོས་རེད་བ་ང་ཚོ། དེ་འདྲས་རེད་དེ། དང་པོ་དང་པོ་ནས་ང་ཚོ་བྱེད་ཤེས་ཀྱི་མི་འདུག་ཨ་ནི་ག་འདྲས་བྱས་ནས་བྱེད་དགོས་རེད་ཟེར་ན། ཨ་ནི་བྱེད་སྟངས་དེ་སྟོན་གྱི་ཡོད། འདི་ངས་རྐང་ཚུགས་ནས་ནག་པང་སྒང་ལ་བྲིས། ད་དེའི་བྱེད་སྟངས་དེ་ག་འདྲས་བྱས་ནས་བསྟན་ཡོད་རེད་ཟེར་ན། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་མིང་གཞི་རྗེས་འཇུག་གསུམ། ཀློག་གི་ཆེད་དུ་བསླབ་པ་ཡིན། དུམ་བུ་གཅིག་དེ་རེད། དང་པོ་དང་པོ་དེ་ལ་ང་ཚོ་ད་གྲྭ་ཚང་ནང་ལ་གཅིག་པོ་མ་རེད། སློབ་གྲྭ་ནང་ལ་ག་བ་ཡིན་ནའི་རེད། ང་ཚོ་བོད་ཡིག་སྒང་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་སློབ་གྲྭ་ཡིན་ནའི་རེད། གྲྭ་ཚང་ཡིན་ནའི་རེད། ཚང་མ་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། བོད་ཡིག་དེ་ག་ཅི་ནས་ང་ཚོ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། དང་པོ་ང་ཚོ་དངོས་གནས་བྱེད་ཀྱི་ཡིན་ན། དང་པོ་སླེབས་དུས་ཙམ་པ་ལ་བསླབ་དུས་ཙམ་པ་ལ་ཡི་གེ་ཀློག་སྟངས་དེ་ཡག་པོ་ཅིག་བསླབ་ཀྱི་ཡོད་མ་རེད་བ། ད་བསླབ་ཀྱི་ཡོད་མ་རེད་ཟེར་དུས་ཁ་ཤས་ཁ་ཤས་ཀྱིས་ད་བསླབ་ཀྱི་ཡོད་རེད་དེ། མང་ཆེ་བ་ཞིག་གིས་ཡི་གེ་ཀློག་སྟངས་དེ་ཡག་པོ་བསླབ་ཀྱི་ཡོད་མ་རེད། ཀ་ཁ་ག་དེ་ཀློག་ཤེས། ཨི་ཨུ་ཨེ་ཨོ་དེ་སྦྱར་ཤེས། ད་འགྲིག་ཚར་རེད་བ། དངོས་གནས་བྱེད་ཀྱི་ཡིན་ན་དཔེ་དེ་སྒྲ་དེ་འགའི་རིགས་ག་འདྲས་ཐོན་གྱི་འདུག་སྐྱེ་གནས་ག་བ་ནས་ཐོན་གྱི་འདུག་རྩོལ་བ་ག་འདྲས་ཞིག་བསྟེན་དགོས་ཀྱི་འདུག་འདི་གི་ཚིག་དེ་ཀློག་འོང་དུས་ཙམ་པ་ཀློག་སྟངས་ག་འདྲས་ཞིག་ཀློག་དགོས་ཀྱི་འདུག་དེ་གས་དེ་ང་རོ་ཀློག་སྟངས་དེ་ལ་ཡག་པོ་ཞིག་སྦྱང་དགོས་རེད། ད་དེ་ཞེ་པོ་གལ་ཆེན་པོ་རེད། ང་ཚོ་ཆུང་ཆུང་སྐབས་ལ་ཀློག་ཡག་གི་སྐོར་དེ་ཞེ་དྲག་ཡོད་མ་རེད། ག་དུས་ཡིན་ནའི་ཅིག་ཏིས་བསླབ། དེ་ནས་ཁོ་ཡི་གེ་ངོ་ཤེས་ཡག་ཅིག་ཝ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 ་ཟེར་ནས་ཆོས་ཀློག་ཤེས་ཡག་གི་ཚོར་བ་ཅིག་སླེབས་སོང་ན་འགྲིག་ཚར་རེད་མ་གཏོགས། མི་དེ་གས་དེ་ལ་ཚགས་པར་ཅིག་ཀློག་དང་ཚགས་པར་ཀློག་ཤེས་ཀྱི་མ་རེད། མི་དེ་གས་དེ་ལ་སྒྲུང་ཅིག་སྤྲད་དང་སྒྲུང་ཀློག་འོང་དུས་ཙམ་པ་ལ་ཆོས་ཀློག་ནང་བཞིན་ཀློག་རེད། ད་ག་རེ་བེད་སྤྱོད་བྱུང་སོང་། ཆོས་ཀློག་ནང་བཞིན་སྒྲུང་ཀློག་བསྡད་པ་ཡིན་ན་སྒྲུང་གི་བྲོ་བ་གོ་བ་མྱོང་གི་རེད། ཆོས་ཀློག་ནང་བཞིན་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། གསར་འགྱུར་ཀློག་ན་གསར་འགྱུར་གྱི་བྲོ་བ་གོ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆུང་ཆུང་སྐབས་ལ་ཀློག་ཡ་བསླབ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་སྔོན་མ་5་དང་50་གི་ཚོགས་འདུ་ཚོགས་པའི་སྐབས་ལ་མཁས་དབང་བཀྲ་ཤིས་ཚེ་རིང་གིས་གསུངས་སོང་། ད་ལྟ་ང་ཚོ་བླ་རབས་ཕྲུ་གུ་དེ་ཚོ་གྲས་ལ་ཡི་གེ་ཀློག་སྟངས་ཡག་པོ་བསླབ་དགོས་ཀྱི་འདུག་ཀློག་བསླབ་སྟངས་དེ། ང་ཚོ་སྔོན་མ་ཡིན་ན་ཀློག་སློབ་ཚན་གྱི་སྐོར་དེབ་ཡང་མང་པོ་ཡོད་རེད་དེ། ང་ཚོ་དེ་གས་དེ་ཡག་པོ་སྦྱང་དགོས་རེད་ཟེར་ནས། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རང་ལ་སྦྱང་། དེ་ནས་སྔོན་འཇུག་དང་མིང་གཞི་དང་རྗེས་འཇུག་དེ་གས་དེ་ཕར་སྦྱངས་ནས་ག་རེ་ག་རེ་གོ་བ་སྤྲད་ཀྱི་ཡོད་རེད། ཨ་ནི་དེ་གས་དེ་ལ་ཡག་པོ་བྱས་ནས་བསླབ་དགོས་རེད། འོ་དེ་གསུངས་པ་རེད། ད་དེ་ཡི་གེ་ཀློག་སྟངས་དེ་ཡག་པོ་བསླབ་ཡ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་ཕྲུ་གུ་ཆུང་ཆུང་དེ་གིས་ཀ་ཁ་ག་ང་དེ་ཤེས་ཚར་ནས་དེའི་གཞུག་གུ་དེ་ལ་སྒྲུང་དེབ་སྤྲད་དགོས་རེད། སྒྲུང་དེབ་སྤྲད་ནས་སྒྲུང་ཀློག་ཐུབ་མཁན་བཟོ་དགོས་རེད། སྒྲུང་ཀློག་ཐུབ་མཁན་བཟོས་སོང་ན་ཨ་ནི་གཞི་ནས་ཡི་གེ་ཀློག་ཡག་གི་དབྱིངས་སླེབས་འགྲོ་གི་རེད་པ། ད་ང་ཚོ་མང་ཆེ་ཤོས་དེ་ལ་དེ་འདྲའི་གི་གལ་ཚོར་བ་མེད་པ་བྱས་ཁག་ཡོད་མ་རེད། བོད་ཡིག་ནང་ལོགས་ལ་ཕྲུ་གུ་ཆུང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 ་གི་ཀློག་ཡག་གི་དེབ། ཨ་ནི་ལོ་8-9་ཀློག་ཡག་གི་དེབ། 11་12་ཀྱི་ཀློག་ཡག་གི་དེབ་དེ་འདྲའི་འབེལ་པོ་ཡོད་མ་རེད་བ། འོ་དེ་གས་བྱས་པ་རེད། ད་གང་ལྟར་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་ནས་དང་པོ་ཆུང་ཆུང་སྐབས་ལ་ཡི་གེ་ཀློག་སྟངས་ཡག་པོ་བསླབ་དགོས་རེད། གཅིག་བྱས། ད་དེ་གཞུག་གུ་དེ་ག་རེ་རེད་ཟེར་ན། རྗེས་འཇུག་བཞི་ཡི་སྦྱོར་བ་རྣམས། ངེས་གསང་བསྟན་པའི་དོན་དུ་སྦྱར། ཡན་ལག་འདི་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་གཏན་ལ་དབབ་ཟེར། དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་བཞི་ཡི་སྦྱོར་བ་ཟེར་དུས་བཞི་དེ་ག་རེ་ཟེར་ན། གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཇི་བཞིན་འཇུག་པ་རེད། ད་རྗེས་འཇུག་དེ་གས་དེ་གས་གང་ལ་འཇུག་པ་དང་གང་གིས་འཇུག་པ་དང་ཇི་ལྟར་འཇུག་པ་དང་ཇི་བཞིན་འཇུག་པ་ལ་སོགས་པའི་སྦྱོར་བ་དེ་གས་དེ། ཨ་ནི་ངེས་པ་དང་བསམ་པ། འོ་ཉན་བསམ་བསྟེན་པས་ཐོས་བསམ་བསྟེན་ཡས་ཀྱི་ཐད་དུ་ལ་སྦྱར་དགོས་རེད། ཡན་ལག་འདི་དག་ག་ཚོད་རེད། ཡན་ལག་འདི་དག་མཐུ་ཡིས་ནི། དེ་གས་དེ་སྦྱངས་པའི་སྟེང་ནས་ཐ་མ་ཐ་མ་དེ་ལ་ག་རེ་དགོས་རེད་ཟེར་ན། སོ་སོ་གི་ཆེད་དུ་གཉེར་བྱ། དོན་དུ་གཉེར་བྱ་གཙོ་བོ་དེ་ག་རེ་ཡིན་ན་དེ་གི་འབྲས་བུ་དེ་གི་དོན་དག་ལ་གཏན་ལ་དབབ་ཐུབ་པ་ཅིག་བྱེད་དགོས་རེད། ད་འདི་ཐ་མ་ཐ་མ་དེ་ལ་སོ་སོ་གི་སྡོམ་རྒྱག་ས་དེ་གསུང་གི་ཡོད་རེད། ལགས་སེ། ད་ནི་དེ་གཞུག་གུ་དེ་ག་ལ་གསུང་དགོས་རེད་ཟེར་ན། ད་འདི་ང་དགའ་ཤོས་གཅིག་དེ་རེད། འོ་ཡ། འོ་འདི། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་མྱུར་དུ་གྲོལ་བར་འགྱུར་ཟེར་ཡ་དེ་རེད། ད་བསླབ་སྟངས་དེ་ག་འདྲས་བྱས་ནས་བསླབ་དགོས་རེད་ཟེར་ན། ད་ད་གིན་གོང་ལ་བཤད་སོང་། ང་རོ་ལ་སྦྱང་། ཨ་ནི་སྔོན་རྗེས་མིང་གསུམ་གྱི་རྣམ་གཞག་དེ་གས་དེ་སྦྱངས་ནས་དེ་གས་དེ་གས་དག་ཆ་སྦྱང་། ཨ་ནི་ཕྲད་དང་རྣམ་དབྱེ་གི་རྣམ་གཞག་སྦྱང་། ཨ་ནི་དེའི་གཞུག་གུ་དེ་ལ་ཡ་བྱ་ཚིག་གི་རྣམ་གཞག་དེ་གས་དེ་སྦྱངས་ནས་དེ་གས་དེ་ཡག་པོ་ཞིག་ཆགས་ཚར་བའི་གཞུག་གུ་དེ་ལ་རིམ་པ་བསླབ་སྟངས་དེ་འདྲས་བྱས་ནས་བསླབ་པ་ཡིན་ན་ཟེར་བ་རེད། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར། བསླབ་སྟངས་དེ་འདྲས་བྱས་ནས་བསླབས་ནས་སྦྱང་མཁན་དེ་འདྲས་ཅིག་གིས་སྦྱངས་ནས་སླེབས་ཡོད་པ་ཡིན་ན། རིམ་པ་དེ་འདྲས་བྱས་ནས་སྦྱངས་ཡོད་པ་ཡིན་ན། མི་དེ་ཚོ་གྲས་ཀྱིས་འབད་པ་ཆུང་ངུས་ཀྱང་འབད་བརྩོན་ཞེ་དྲག་བྱེད་མི་དགོས་པའི་ཐོག་ནས་ཤེས་རབ་མྱུར་དུ་གྲོལ་འགྲོ་གི་རེད། གཞུང་གི་དོན་དག་ཡིན་ནའི་ལམ་སང་ཧ་གོ་མཁན་ཆགས་འགྲོ་གི་རེད། དེ་ལབ་རེད། ཁྱོད་རང་ཚོ་འདི་ཡིད་ཆེས་ཀྱི་འདུག་གས། སྦྱང་སྟངས་དེ་གས་དེ་སུམ་རྟགས་དེ་ཚོ་ཡག་པོ་བྱས་ནས་སྦྱངས་ནས་སླེབས་ཡོད་ན། དཔེ་ཆ་དེ་ལས་ལྟ་ཡིན་ནའི་དཔེ་ཆ་དེ་ཚོ་ལམ་སང་ལྟ་ཐུབ་ཀྱི་རེད། ལམ་སང་ཤེས་ཐུབ་ཀྱི་རེད། ལོ་རྒྱུས་སྦྱང་གི་ཡིན་ནའི་ལོ་རྒྱུས་ལམ་སང་ཤེས་ཐུབ་ཀྱི་རེད། སྙན་ངག་སྦྱངས་པ་ཡིན་ནའི་སྙན་ངག་ལམ་སང་ཤེས་ཐུབ་ཀྱི་རེད། འོ་ཡ། སྨན་སྦྱངས་པ་ཡིན་ནའི་སྨན་ལམ་སང་ཤེས་ཐུབ་ཀྱི་རེད། ཚད་མ་སྦྱངས་པ་ཡིན་ནའི་ཚད་མ་ལམ་སང་ཤེས་ཐུབ་ཀྱི་རེད། དབུ་མ་སྦྱངས་པ་ཡིན་ནའི་དབུ་མ་ལམ་སང་ཤེས་ཐུབ་ཀྱི་རེད་ཟེར་བ་རེད། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར། རིམ་པ་འདི་འདྲས་བྱས་ནས་བསླབ་པ་ཡིན་ན་དེ་རེད་ཟེར། ད་འདི་ང་100%ཐམ་པ་ཡིད་ཆེས་དང་ངེས་པ་འདྲ་བོ་ཤུགས་ཆེན་པོ་ཡོད། ང་རང་སྟབས་ཡག་པ་ཅིག་ལ་ཆུང་ཆུང་སྐབས་ལ་ཁོར་ཡུག་ཡག་པོ་ཞིག་བྱུང་བྱས་ནས་བསླབ་པའི་རིམ་པ་ད་ག་རང་འགྲོ་ཡོད་རེད། བསླབ་པའི་རིམ་པ་ད་ག་རང་འགྲོ་ཡོད་པ་ཡིན་དུས་ད་ངས་འདི་ཚོ་མིང་འདི་ཚོ་སྟོན་མི་དགོས་པ་བྱས། སྡེ་ཚན་གཅིག་གི་ནང་ལ་འགྲོ་ནས་མི་འདི་ཚོ་གི་ལོ་གཅིག་ཙམ་སྦྱང་དགོས་ཡ་འདི་ཚོ་ངས་ཟླ་བ་གཅིག་ཙམ་སྦྱངས་བཞག་ན། ཕལ་ཆེར་ཕལ་ཆེར་རེད་འགྲོ་གི་འདུག་ཡང་སྡེ་ཚན་བྱེ་བྲག་པ་དེ་འདྲའི་གི་ནང་ལ་འགྲོ་བྱ་དུས་ཙམ་པ་ལ་མི་དེ་ཚོ་གི་ཟླ་བ་10ཙམ་སྦྱང་དགོས་ཡ་དེ་འདྲའི་བདུན་ཕྲག་གཅིག་ཙམ་གཉིས་ཙམ་ནང་ལ་ཆ་ཚང་སྦྱང་ཐུབ་མཁན་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན། བསླབ་པའི་རིམ་པ་འདི་ཡིས་ནི། ངས་བསླབ་པའི་རིམ་པ་འདི་འགྲོ་ཡོད་པ་ཡིན་ཙང་འབད་པ་ཆུང་ངུ་མ་གཏོགས་བསྟེན་དགོས་ཀྱི་ཡོད་མ་རེད་དེ། ཤེས་རབ་ལམ་སང་རྙེད་ཐུབ་ཀྱི་ཡོད་རེད། ད་ཁ་ཤས་དེ་མ་རེད། འདི་འདྲའི་བྱས་ནས་སྦྱངས་མེད་མཁན་དེ་ཚོ་གྲས་ཀྱིས་ཨུ་ཚུགས་རྒྱབ། དཀའ་ལས་རྒྱབ་ཀྱི་རེད། དཀའ་ལས་ཤེས་མ་ཤེས་རྒྱབ་ཀྱི་རེད། དོན་དག་མགོ་ཚོས་ཡ་ཅི་ཡོད། མགོ་ཚོས་ཚར་ནས་ལམ་སང་བརྗེད་འགྲོ་གི་རེད། ཡང་དེབ་ལྟ་དང་འགྲེལ་བཤད་རྒྱག་ཤེས་ཀྱི་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཡ་ཡི་ད་དཔེ་དཀའ་ལས་ཞེ་པོ་བརྒྱབ་ནས་སྦྱངས་ཡོང་མཁན་གྱི་མི་གཅིག་ལ་ཡ། ཨ་ནི་ལག་པ་ལ་ཡ་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན། གཅིག་ང་ཚོ་རྗེ་རིན་པོ་ཆེའི་བརྩམས་ཆོས་ཡིན་ན་རྟེན་འབྲེལ་བསྟོད་པ་སོགས་འདྲ་ཅིག་གཅིག་སྤྲད་ནས་དེ་ལ་འགྲེལ་བཤད་རྒྱབ་ལ་དང་། འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། ཡང་དེ་འདྲའི་འདྲ་པོ་ཅིག་ལ་ཤེས་རབ་སྙིང་པོ་ཅིག་འགྲེལ་བཤད་རྒྱབ་ལ་དང་། འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ག་རེ་བྱས་ནས་རྒྱག་ཐུབ་ཀྱི་ཡོད་མ་རེད་ལབ་དུས་བསླབ་པའི་རིམ་པ་འདི་འགྲོ་ཡོད་མ་རེད་པ། བསླབ་པའི་རིམ་པ་འདི་འགྲོ་ཡོད་པ་ཡིན་ན། འགྲེལ་བཤད་རྒྱག་ཡ་དེ་ལས་སླ་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་དང་པོ་འདི་ཉིད་བསླབ། དེ་ནི་རྒྱས་པའང་མཉན་བྱ་སྟེ། བསླབ་པ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་ལས་མཉན། འོ་དེ་རེད། ད་དེའི་དོན་དག་དེ་ག་རེ་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་སུམ་རྟགས་ཀྱི་གཞུང་དེ་བསླབ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་རྩ་བ་བསླབ། རྩ་བ་བསླབ་ཡོང་དུས་ཙམ་པ་ལ་རྩ་བའི་གི་དོན་དག་དེ་ཧ་མ་གོ་ན་འགྲེལ་པ་གཞན་ལས་ཉན། ད་དུང་ཧ་གོ་གི་མི་འདུག་ན་ཨ་ནི་རྦད་དེ་བླ་མ་ལ་བསྟེན། ཨ་ནི་སོ་སོའི་གི་བསླབ་པ་གང་ལ་དད་ས། སོ་སོའི་གི་བསླབ་སའི་གི་གཞི་ག་འདྲས་ཅིག་ཡིན་ནའི་དེ་སོ་སོ་དད་པ་ཡོད་ས་གི་བླ་མ་ཅིག་ཡོད་རེད་པ། འོ་དེ་ས་ནས་ཨ་ནི་ཉན་ནས་གདམས་ངག་ཉན་སོ་སོ་གི་ཨ་ནི་ཉམས་ལེན་བྱེད་དགོས་ཡ་ཅིག་རེད། འོ་དེ་ད་དེ་གས་དེ་ག་རེ་རེད་ཟེར་ན་ང་ཚོ་སློབ་སྦྱོང་བྱེད་སྟངས་དེ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ལེང་གུ་ཇི་ཟེར་གྱི་རེད་པ། ཨིན་ཇི་སྐད་ཡིན་མ་སོང་ན་ལེང་གུ་ཇི་དེ་ཡག་པོ་ཅིག་ཤེས་སོང་ན། སྐད་ཡིག་དེ་ཡག་པོ་ཅིག་ཤེས་སོང་ན། རྗེས་འཇུག་བཞི་གི་སྦྱོར་བ་དེ་ཡག་པོ་ཅིག་ཤེས་སོང་ན། ཡང་མིན་ན་རིག་གནས་དེ་ཡག་པོ་ཅིག་ཤེས་སོང་ན་ད་ཆ་ཚང་ལས་སླ་པོ་ཆགས་ཚར་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ཡོད་པ། ཁོང་གིས་དཔེར་ན་ཁོང་གྲྭ་ས་ལ་ལོ་11ཙམ་མ་གཏོགས་བསྡད་ཡོད་མ་རེད། དགེ་བཤེས་ལྷ་རམས་ཐོན་པ་རེད་པ། ཁོང་གིས་གསུང་ཡ་ཁོང་གི་དབུ་མའི་གི་དཔེ་ཁྲིད་ཅིག་ཡོད་རེད། དེ་ནང་ལ་གསུང་ཡ་ལ། གྲྭ་ས་ལ་མ་འཛུལ་བའི་སྔོན་དེ་ལ། ཨ་ནི། སྐྱབས་རྗེ་འཛིན་མེད་རིན་པོ་ཆེའི་སྐུ་མདུན་ནས་སུམ་རྟགས་དེ་འདྲ་ཆ་ཚང་སྦྱངས་པ་ཡིན། དེའི་བཀའ་དྲིན་ལ་བརྟེན་ནས་གྲྭ་ས་ལ་འཛུལ་ཡོང་དུས་ཙམ་པ་ལ། དཔེ་ཆ་བལྟས་ན་ལམ་སང་ལམ་སང་ཤེས་ཡ་ཅིག་ཆགས་སོང་། དེ་ག་རེ་རེད་ཟེར་ན་གྲྭ་ས་ལ་མ་འཛུལ་བའི་གོང་དེ་ལ་རིག་གནས་སྦྱངས་པའི་བཀའ་དྲིན་དེ་རེད། ག་རེ་བྱས་ནས་ལབ་ཡོང་དུས་མི་དེ་ཚོ་གིས་རིག་གནས་སྦྱངས་མེད་མཁན་མི་དེ་ཚོ་གྲས་ཀྱིས་དཔེར་ན་དཔེ་ཆ་དེ་འདྲ་ཀློག་ཡོང་དུས་ཆུ་ཚོད་1ཙམ་འགོར་ཡ་དེ་འདྲ་ཡིན་ན་ཁོ་ལ་སྐར་མ་10ཙམ་མ་གཏོགས་འགོར་གི་མི་འདུག་ག་རེ་བྱས་ན་དེ་ཁོས་ཨིན་ཇི་ཚིག་གི་བེད་སྤྱོད་བྱས་རེད། It saves our time. དུས་ཚོད་དེ་སེབ་ཆགས་ཀྱི་འདུག་དེ་གསུངས་ཡོད་རེད། དེ་100%ཐམ་པ་བདེན་པ་རེད། ད་ཁོང་མ་གྲགས་ཆེན་མི་སྣ་ཡིན་ཙང་ཁོ་ཡི་བཤད་རྒྱུ་དེ་ཕར་ལབ་པ་ཡིན་ན་ཏོག་ཙམ་མི་དེ་ཚོ་ཡིད་ཆེས་ཡ་འདྲ་ཅིག་ཁྱད་པར་ཡོད་རེད་མ་གཏོགས་མི་ཕལ་ཆེ་བ་ལ་ཉམས་མྱོང་དེ་ཡོང་གི་ཡོད་རེད། ད་རིག་གནས་སྦྱངས་མེད་པ་ཡིན་ན་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་དེ་རེད། ཤེས་ཡ་ཅི་ཡང་ཡོད་མ་རེད། ད་ཤེས་ཚར་ནས་རྗེས་མ་ཡི་གེ་འབྲི་ཤེས་མ་རེད། ལག་པ་ལག་རྡུམ་ཆགས་འགྲོ་རེད། ལྕེ་ནས་སྨྲ་དགོས་པ་ཡིན་ན་ལྕེ་རྡུམ་ཆགས་འགྲོ་རེད། རྗེས་ལ་བེད་སྤྱོད་བྱེད་ནི་ཡོད་མ་རེད། ད་སྟབས་ཡག་ནས་སྒོམ་ཉམས་ལེན་བྱེད་ཐུབ་ཀྱི་ཡོད་ན་ནི་ཨང་དང་པོ་རེད་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཚུལ་ཨ་ནི་བསླབ་པའི་རིམ་པ་དེ་འདྲ་བྱས་ནས་འགྲོ་དགོས་རེད་ཟེར་ནས་འདི་གསུངས་པ་རེད། ལགས་སེ། ད་ཐ་མ་ཐ་མ་དེ་ལ་ཨ་ནི། ད་དེ་འདྲ་བའི་སུམ་ཅུ་པ་དེ་སུ་ལ་བསྟན་ན་ཡག་པོ་ཡོད་རེད། སྣོད་དུ་རུང་མ་རུང་སྐོར་སྐད་ཆ་བཤད་པ་ལ་ཤོ་ལོ་ཀ་གཅིག་བྱས། ཨ་ནི་ཐ་མ་དེ་མཇུག་སྡོམ་རྒྱག་གི་རེད། སློབ་དཔོན་དེ་ཉིད་འདུལ་འཛིན་ཅིང་། ལེ་ལོ་གཡེང་བ་རྣམ་པར་སྤངས། བཟོ་བཟང་དད་པ་ལ་ལྡན་པ། སྐྱེས་བུ་དེ་ནི་མྱུར་རྟོགས་ཏེ། དེ་ལ་དུས་སུ་གདམས་པར་བྱ། ཅིག་ཤོས་དེ་ནི་ལྡོག་པའོ། དེ་རེད། དེའི་དོན་དག་ག་རེ་ཟེར་ཡིན་དགོས་རེད་ཟེར་དུས། ད་དངོས་གནས་གཅིག་ཡིན་ན་བསྟན་བཅོས་དེ་གའི་གི་སྣོད་དུ་རུང་མ་རུང་ཟེར་མཁན་དེ་བསྟན་བཅོས་དེའི་སྔོན་སྔོན་ལ་བཤད་ཀྱི་རེད་པ། ཡིན་ནའི་འདིའི་ནང་ལ་མཇུག་མཇུག་ལ་བཤད་ཡོད་རེད། མཇུག་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ད་འདི་སུ་གིས་བསྟན་ན། འདི་འདྲ་བའི་གཞུང་འདི་སུ་ལ་བསྟན་ན་སྣོད་དུ་རུང་བ་རེད། སུ་ལ་བསྟན་ན་ཨ་ནི་འོས་པ་རེད་ལབ་པ་ཡིན་ན། ཁྱད་ཆོས་དང་པོ་དེ་སློབ་དཔོན་དེ་ཉིད་འདུལ་འཛིན་ཅིང་། སོ་སོ་ལ་ཡི་གེ་བསླབ་མཁན་གྱི་དགེ་རྒན་དེ་དགེ་རྒན་ཡིན་པ་ངོ་ཤེས་མཁན། དགེ་རྒན་ཡིན་པ་ཧ་གོ་མཁན། དགེ་རྒན་ཡིན་པའི་གུས་བཀུར་ཡོད་མཁན་ཅིག་ལ་བསླབ་དགོས་ཀྱི་རེད། དང་པོ་དེ་རེད། སློབ་དཔོན་དེ་ཉིད་འདུལ་འཛིན་ཅིང་ཟེར་ན་དགེ་རྒན་ལ་དགེ་རྒན་ཡིན་པ་ཧ་གོ། དགེ་རྒན་ལ་ཡང་ཧང་སང་ཡ་མེད་མདོག་མདོག་གུས་ཞབས་མེད་པ་ཡིན་ནའི་ད་དུང་ཁ་བཏང་བསྡད་དེ་ཡོང་གི་རེད་བ། ང་ཚོ་ད་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་མཐོང་ཡ་དེ་ཚོ་ཡོད་རེད། དེ་གས་དེ་ལ་འདི་གཞུང་འདི་བསླབ་ནས་བེད་སྤྱོད་ཡོད་མ་རེད་གསུངས་པ་རེད། ཨ་ནི་དགེ་རྒན་དེ་དགེ་རྒན་ཡིན་པ་ཧ་གོ་མཁན་གཅིག་བྱས། ལེ་ལོ་གཡེང་བ་རྣམ་པར་སྤངས། ལེ་ལོ་གསུམ་དེ་སྤང་ཐུབ་མཁན་གཅིག་དང་པོ་ཡིན་ན་གཅིག་ག་རེ་ཟེར་དགོས་རེད་བས་ནི། གཅིག་བདག་ཉིད་ལ་བརྙས་པའི་ལེ་ལོ་ཡིན་ནའི་འདྲ། སྒྱིད་ལུག་པའི་ལེ་ལོ་ཡིན་ནའི་འདྲ། བྱ་བ་ངན་ཞེན་ལ་ངན་ཞེན་གྱི་ལེ་ལོ་ཡིན་ནའི་འདྲ། གང་ལྟར་ལེ་ལོ་གསུམ་སྤངས་ཚར་མཁན་གྱི་སྐྱེས་བུ་དེ་གིས་དེ་ལ་སྟོན་དགོས་རེད། དེ་གིས་མྱུར་དུ་རྟོགས་རེད། གཉིས་བྱས། གསུམ་པ་དེ་ལ་བཟོ་བཟང་དད་པ་ལ་ལྡན་པ། སྐྱེས་བུ་བཟོ་བཟང་པོ། སྐྱེས་བུ་རང་བཞིན་བཟང་པོ། སྐྱེས་བུ་མི་གཤིས་བཟང་པོ་ཡོད་མཁན་ཅིག་ལ་བསྟེན་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་དགེ་རྒན་ལ་དད་པ་ཡོད་པ་དང་སོ་སོ་གི་ཆོས་ལ་དད་པ་ཡོད་མཁན་གྱི་མི་ཅིག་ལ་བསྟེན་དགོས་ཀྱི་རེད། ཅེས་ཨ་ནི་བཟོ་བཟང་དད་པ་ལ་ལྡན་པ། སྐྱེས་བུ་དེ་ནི། དེ་ལྟ་བུའི་སྐྱེས་བུ་དེ་ཡིས་ཟེར་ནས་སྐྱེས་བུ་ག་འདྲས། དགེ་རྒན་ལ་དགེ་རྒན་ཡིན་པ་ཧ་གོ་མཁན། ལེ་ལོ་གཡེང་བ་རྣམ་པ་གསུམ་པ་སྤང་ཐུབ་མཁན། བཟོ་བཟང་པོ་ཡིན་མཁན། དད་པ་བརྟན་པོ་ཡོད་མཁན། དེ་གས་ཀྱི་སྐྱེས་བུ་དེ་གས་དེ་གིས། འདི་སུམ་ཅུ་པའི་གཞུང་དེ་མར་བསྟན་པ་ཡིན་ན་ཁོ་རང་ཚོ་གི་ལམ་སང་མྱུར་དུ་རྟོགས་ཐུབ་ཀྱི་རེད། དེ་ལ་དུས་སུ་འདོམས་པར་བྱ། དེ་ལ་དུས་ཚོད་རན་པོ་ཅིག་ལ་ཡང་འདོམས་དགོས་ཀྱི་རེད། ལབ་དགོས་ཀྱི་རེད། ཕན་པར་སྨྲ་ནས་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་སློབ་སྟོན་གནང་བྱས། ལམ་སྟོན་གནང་བྱས། བཀའ་སློབ་གནང་བྱས་ནས་ཕ་གི་དེ་ཏག་ཏག་ར་འཕྲོད་པ་ཞིག་བཟོ་དགོས་ཀྱི་རེད། ཅིག་ཤོས་དེ་ལས་ལྡོག་པའོ། ཅིག་ཤོས་ཟེར་དུས་ཙམ་པ་ལ་ད་དགེ་རྒན་ལ་དགེ་རྒན་ཡིན་པ་ཧ་མ་གོ་མཁན། ལེ་ལོ་ཚ་པོ། རང་བཞིན་བཟང་པོ་མ་ཡིན་གྱི་རང་བཞིན་རྩུབ་པོ་ཞེ་པོ་ཡོད་དེ་མཁན། དད་པ་མེད་དེ་མཁན། ང་རྒྱལ་ཚ་པོ་ཡོད་དེ་མཁན། དེ་གས་དེ་ལ་སུམ་ཅུ་པའི་གཞུང་དེ་བསྟན་དགོས་ཡོད་མ་རེད་ལ། བསྟན་ན་ཡང་ཆ་ཚང་བ་ཅིག་གཞུང་གི་དོན་དག་ཡང་དག་པ་ཞིག་ཡང་དག་པ་ཞིག་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཅིག་ཤོས་དེ་ནི་ལྡོག་པའོ། འོ་དེ་གསུངས་བྱས་ནས་གང་ཅི་སུམ་ཅུ་པའི་གི་རྣམ་གཞག་འདི་ཆ་ཚང་ཅིག་འདུག་ཚར་འགྲོ་གི་ཡོད་རེད། འོ་ཡ། ད་འདི་འདྲའི་ཞིག་གིས་འགྲིག་པ་བྱས་ནས་ད་ང་ཚོ་ཕལ་ཆེར་མགོ་དང་མཇུག་ཆ་ཚང་རྒྱས་པ་འདྲ་བ་ཞིག་མཇུག་རྒྱས་པ། མགོ་མཇུག་གཉིས་ཀ་རྒྱས་པ་འདྲ་བ་ཞིག་མགོ་ཡོད་མཇུག་ཡོད་ཡོད་པ་སོགས་འདྲ་ཆགས་སོང་བསམ་སོང་། དེ་འདྲ་ཡིན་ཙང་ད་སུམ་ཅུ་པའི་གཞུང་དེ་ཀླད་པ་ནང་ལ་ཕར་ཅིག་བསྒྲིགས་པ་ཡིན་ན། མཚན་གྱི་དོན། འགྱུར་གྱི་ཆ། མཆོད་བརྗོད། ཛམ་བྷ་ཐང་བྱ་བ། ཡི་གེ་གི་རྣམ་གཞག་དེ་ནས་ཕྲད་ཀྱི་རྣམ་གཞག་དེ་ག་ལ་སླེབས་ཡོང་དུས། ཨ་ནི། ཕྲད་གཞན་དབང་ཅན་རྗེས་འཇུག་ལ་ཁ་སོ་རེ་བཏུས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ། དེའི་ནང་ལོགས་ལ་ཕྲད་གཞན་དབང་ཅན་བཞི་དང་རྣམ་དབྱེ་བརྒྱད། ཕྲད་རང་དབང་ཅན་ཁོ་ན་བཤད་པ། ཕྲད་རང་དབང་ཁོ་ན་བཤད་པ་དྲུག་དེ་བཤད་ཚར་བའི་གཞུག་གུ་དེ་ལ་ཡིན་ན། ཨ་ནི་དེ་གས་དེ་ཚིགས་བཅད་གྲོལ་བའི་མན་ངག་དེའི་གཞུག་གུ་དེ་ལ་རྗེས་འཇུག་གི་སྦྱོར་བ་ལ་བསླབ་པའི་དགོས་པ། དེའི་གཞུག་གུ་དེ་ལ་ཡིན་ན་བསླབ་པའི་རིམ་པ། དེ་གས་དེ་བཤད། མཐའ་མཇུག་མཐའ་མཇུག་དེ་ལ་མཐའ་མ་དེ་ལ་སུ་ལ་བཤད་ན་རུང་བ་དང་མི་རུང་བའི་སྣོད་རུང་མ་རུང་གི་རྣམ་གཞག་དེ་བཤད་ནས་ད་སུམ་ཅུ་པའི་རྣམ་གཞག་དེ་ཆ་ཚང་འདྲ་པོ་ཅིག་ཚར་ཡོང་གི་ཡོད་རེད། ལགས་སེ། དེ་འདྲ་ཞིག་རེད། ལགས་སེ། དེ་འདྲ་ཞིག་ལ་ཚར་བ་བྱས་ནས་ད་ང་ཚོ་ཧ་ལམ་ཡག་པོ་འདྲ་པོ་ཅིག་བྱུང་སོང་བསམ་གྱི། དེ་ནས་ཁྱེད་རྣམ་པ་ཚོ་གིས་ཐུགས་ཁུར་གནང་། ཨ་ནི་ཐུགས་སྣང་གནང་། དེ་གས་དེ་དཔེ་བཀའ་དྲིན་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་སུམ་ཅུ་པའི་གི་ཨ་ནི་འཆད་ཁྲིད་དེ་འདི་འདྲ་ཞིག་ལ་མཚམས་འཇོག་ཞུ་གི་ཡིན། དེ་ནས་ང་ཚོ་གཟའ་སྤེན་པའི་ཉིན་མོ་དེ་ལ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་སློབ་ཚན་དམིགས་བསལ་གལ་མེད་པ་བྱས་ནས། སྤྱིར་བཏང་ནས་ཁོ་རང་རིག་གནས་ཟེར་ཡ་དེ་ག་འདྲས་སྦྱང་དགོས་རེད། དེ་གས་དེ་ངས་ངོ་སྤྲོད་ཅིག་ཞུ་ན་བསམ་བྱུང་། གང་ཡིན་ཟེར་ན་མི་མང་པོ་ཞེ་པོ་ཅིག་གིས་སྦྱང་བསྡད་ཀྱི་འདུག་འབད་བརྩོན་བྱེད་ཀྱི་འདུག་འབད་བརྩོན་བྱེད་སྟངས་མ་ཤེས་པ་འདྲ་བོ། གཅིག་བྲིས་བསྡད་ཀྱི་འདུག་བྲིས་སྟངས་མ་ཤེས་པའི་བཟོ་འདྲ་བོ། གཅིག་ཀློག་བསྡད་ཀྱི་འདུག་ཀློག་སྟངས་མ་ཤེས་པའི་བཟོ་འདྲ་བོ། དེ་འདྲའི་ཏིས་ཏིས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་གཟའ་སྤེན་པའི་ཉིན་མོ་དེ་ལ་དམིགས་བསལ་སློབ་ཚན་གལ་མེད་པ་བྱས་ནས་སྤྱི་ཡོངས་ནས་སློབ་ཚན་གཅིག་དང་རིག་གནས་སྦྱངས་པ་ཡིན་ན་ག་འདྲས་སྦྱང་དགོས་ཀྱི་ཡོད་རེད་ཟེར་ནས་མཇུག་བསྡུས་ཀྱི་སྐད་ཆ་ཅིག་བཤད་ན་བསམ་སོང་། སྐབས་དེ་དུས་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།